དེ་སྒྲུང་ལས་མ་དེ་བྱས་ནོ་འདྲ་ཡིན་ན་ལྷ་ས་གྲོང་བསྡད་བསྡད་ལ་རེད་ཨ་དེ། འོ་ཚ་བོ་ཚ་མོ་འདྲ་ཨ་ནེ་གྲྭ་པ་འདྲ་ཡང་མོ་ཡོད་ན་ཕེ་རི་ཁྲོད་འདྲ་ལི་བཤད་གྲྭ་འདྲ་ལི་སྒུག་བསྡད་ཡིན་ན་སྒུག་མི་གཅིག་ལས་ལྷ་ས་ཡར་རྩེ་གོ་ངས་ཁྲིད་རོགས་བྱེད་ཁྱོས་ཁྲིད་རོགས་བྱེད། ཡར་རྩེ་ཟླ་གཅིག་སྡོད་གཉིས་སྡོད་ཟེར་སྐོར་གཅིག་འཕྲོ་བརླག་རེད་ཚར་རེད། དོན་སྙིང་ཁྱོད་ཅི་ལ་ཡོང་ཟིན་ཟེར་ན་ཤེས་མ་རེད། དེ་ཤི་ཚར། དོན་ནི་འོང་མི་དགོས་ཟེར་གི། ཁྱོད་ཁྱོད་རང་འདུག་ས་དོན་དུ་ང་སྐུ་བརྗོད་ན་སྐུ་འོང་ཟེར་གི་རེད་དོ། དེ་ཡོང་མི་ཡོད། གལ་སྲིད་རྩེ་བོ་ལས་ཡིན་ན་ཡང་རིང་པོ་འདུག་ཅི་ཉན་མ་རེད། གྲོགས་ངན་མང་པོ་རེད་ལ། ས་ག་ན་ཡིན་ན། དེ་ནས་ཨ་ནེ་གྲྭ་པ་ཨ་ནེ་གྲྭ་པ་འདུག་ས་དེ་ན་གོ་གོ་གི་རེད་དོ་ཡོང་མི་ཡོད་ལ། དཔེར་ན་ངེད་རིགས་ནང་ལྷ་ལྷ་གོ་ས་གོ། ཨང་ཀི་ཨང་ཀི་གོ་ས་གོ་ན་མཛའ་མོ་རྒྱུ་རེད་མེད། ཨང་ཀི་གོ་ས་ལྷ་གོ་ལྷ་གོ་ས་ཨང་ཀི་གོ་མཛའ་མོ་ཡོད་མ་རེད། དེ་དུས་རྒྱུན་ཡིན་ན་དུ་ཀ་ནང་བང་རིམ་ཅི་བྲིས་འདུག་ཨང་ཀི་གོ་ས་དེ་ཨང་ཀི་ཁྲིད་ཁྲིད། ད་གོ་ས་དེ་དེ་གོ་བྱས་གི་ལ་བྱས་ནོ་ང་འཆང་འགྲོ་ཅིག་ད་དེ་གཏོང་བྱེད་གི་ལ་རོ། གྲྭ་པ་གོ་ས་གྲྭ་པ་གོ། མི་ཤ་འདུག་ས་མི་ཤ་འདུག་བཟོ་གི་རེད་མེད། མི་ཤ་འདུག་ས་གྲྭ་པ་གོ། གྲྭ་པ་འདུག་ས་མི་ཤ་གོ། དེ་འདྲ་བྱས་ནས་མ་ནོར་འཁྲུལ་ཆེན་པོ་རེད། དེ་ཚོ་ཐམས་ཅད་སེམས་ལ་བཟུང་གི་ལ་རེད། དེ་ཚོ་རེ་མཁས་པ་གཏོང་རེད། ཚོ་རེ་རེ་ཅི་སྤྱོད་ཡོད་མ་རེད། ཅི་བཟོ་སྤྱོད་ཡོད་མ་རེད། རང་རང་སོ་སོ་ལས་ཤེས་རབ་དེ་བྱས་ནོ་ཚོ་རེ་ཚོང་པ་གཏོང་རེད་འགྲོ། དེ་བྱས་ནོ་ཚོང་པ་ཚོང་པ་གཏོང་ཅི་རེད་འགྲོ་མེད་གི་ལ། དེ་ལྟ་དུ་སེམས་ལ་བཟུང་གི་ལ་རེད། དེ་ནས་རང་རང་སོ་སོ་གི་གཉེན་ཉེ་འབྲེལ་འདྲ་དེ་ཚོ་ཐམས་ཅད་རེ་རྒྱག་ཡག་མོ་སྐུ་སུ་ཡོད་ཀྱི་རེད། བྱས་ནོ་སྐུ་དགོས་ལ་རེད། སྐུ་དེ་ཁ་དྲི་མ་ཚོ་བརྩི་ཉན་ལེ་མ་རེད། དེ་གལ་ཆེན་པོ་ཅིག་རེད་ད་ལ་རེད། ཅི་རེད་སྐུ་ཚོད་དོ་ད་ང་ལ་ཉོག་ཉོག་ཏིག་ཙེ་ཏིག་ཙེ་ཡོད་ལ་རེད་ལ། དེ་དོ་ག་ནོག་ཟེར་རོ་གི་ད་ཕན་སྣེ་གཅིག་མི་ཐོགས། བཤད་ད་སྒྲུབ་གྲྭ་ནང་བོད་འགྲོ་མི་འདི་ནི་ཉི་ཟེར་དེ་ལ་ཕྱི་ནང་འདུ་འདུ་མེད་འདི་ནོག་གི། ད་ནི་བུ་ཕུལ་ཡིན་བུ་མོ་ཚུར་ལེན་བྱེད་གི་ན། དགྲ་བཤད་གི་ན་གྱོད་བཤད་གི་ན་ནང་གི་དབང་ཆ་བཟུང་། བླ་མ་བཙལ་ན་བླ་མ་ཨ་འདི་རེད་ཟེར་བ་རེད། དེ་དྲང་མོ་རེད་མ་རེད། བླ་མས་བླ་གོ་ཆོད་ན་ཡག་ཆེ་རེད། འོ་ཡ་དེ་ཡིད་ལ་བཟུང་ལས་དོན་ནི་དེ་ནས་ཉེ་རིང་ཡིན་འདྲ་ལས་བུ་རྒྱུད་འདྲ་དེ་ཚོ་ལ་རྒྱག་སྐུ་དེའུ། རྒན་པ་ལ་རྒྱལ་སྒོ་ལས་དང་འདྲ་འདྲ་རེད། རྒན་པ་ནི་རྗེ་དེའུ་གྲྭ་པ་ནང་ཟ་གོ་རོ་གི་མེད། རྒན་པ་ཚོ་ཟ་ནི་མི་ཚོད་ཅི་ཡོད་མ། མ་རྩ་ཡོད་མ། ལྷ་ཁང་ཤེས་ནི་ཟ་མ་རེད་ལ་ཡ། ཀ་ཤེས་ནི་ཞུགས་བསྡད་ནང་ཟ་མ་རེད། ཟ་ནི་མི་གྲྭ་པ་ནང་རེད། དེ་བྱས་ནོ་གི་བུ་བུ་མོ་ཚ་བོ་ཚ་མོ་དེ་ཚོ་ལ་བཀོད་པ་དོན་ངའི་ཚོ་བུ་གི་ཟ་གོ་ར་ཅི་ཕན་སོང་ཉེ་མ་རེད་གོ། ངའི་ཚོ་བུ་གྲྭ་པ་རེད་ད་རེད་ལ། དེ་ཚོགས་གསོག་འདི་རེད། སྒྲིབ་པ་བྱུང་འདི་རེད། ཡག་མོ་བཀོད་གི་ལེ་རེད། དེ་ཚོ་ཐམས་ཅད་ཚོགས་གསོག་སྒྲིབ་སྦྱོང་དངོས་གནས་ཡིན་དྲི་བཀོད་ཁུ་དོ་དེ་ནི་ཡག་མོ་ཡོད་ལེ་རེད། དེ་ཚོ་ཐམས་ཅད་ཡུལ་པ་ནང་ཤེས་དགོས་ཀྱི་དེ་གལ་ཆེན་མོ་རེད་མེད། གནས་སྐོར་གྲོང་གཏོང་རོགས། ཁྱིམ་ནང་ལ་འདོན་དགོས་ནི་མི་ཤེས་འདུག་ང་ན་དུ་གཡོག་ནི་གཡོག་དགོས་མི་ཤེས་འདུག་ད་ཅི་ཕན་རེད་ཟེར་དེ་ཉེ་གྲོང་སྐོར་དེ་དེ་ཚོ་རྩ་བ་ནས་བཟོ་ཉན་མ། དུས་སང་གང་སུ་བྱས་ད་ན་དེའི་ཕན་ཐོགས་ཆེ་ཚེ་ཕ་མ་ལ་གནོད་ཀྱི་ཡོད་མ། བྱས་ནོ་བུ་རྒྱུད་འདྲ་ཡོད་ན། དེ་བུ་རྒྱུད་འདྲ་མེད་ཚ་བོ་ཚ་མོ་འདྲ་ཉེ་འབྲེལ་འདྲ་ཡོད་ན་དེ་ཚོ་ལས། དེ་ནི་ཚོ་རེ་དཔལ་འབྱོར་འདྲ་མེད་ན་ཐག་ཆོད་པོ་ཡོད་ལེ་རེད། དཔེར་ན་བཤད་གྲྭ་ནང་འདུག་གི་ལེ་ཡིན་ན། ད་དེ་རིང་ཁ་ཚོང་འདྲ་ན་བཤད་གྲྭ་ནང་ལྟོ་གྲོང་སྤྲད་རེད་མེད་ན། ང་སེམས་འདྲ་ཡིན་ན་ལྟོ་རང་གི་ཟ་གི་རེད། དེ་ཟ་རྒྱུ་མེད་ཉིན་ཐག་ཆོད་སུ་སོང་འདྲ། སྒྲུབ་གྲྭ་ནང་འདུག་གི་ན་ཟ་རྒྱུ་མེད་ཉིན་ཐག་ཆོད་ལེ་འདྲ་ཡོད་ལེ་རེད། དེ་ཚོ་ལས་ཏིག་ཙེ་ཏིག་ཙེ་རོགས་པ་བྱེད། དེ་བོ་ཚོགས་གསོག་སྒྲིབ་སྦྱོང་ཡིན་དྲན། དེ་བཀོད་གོ་དུས་སྤྲོ་ལོང་གི་གྲོང་ཡོད་མ་ཚོ་རེ་ཟེར་འདུག་ད་གྲྭ་པ་འདྲ་མ་ནས་ན་ཉེ་གྲོང་སྐོར་ལ་ཁོ་གྲྭ་པ་ཞིག་ནི་ཅི་ཟེར་ཅེ་ཀུ་སི་ཀུ་ད་གྲྭ་པ་ཐེམ་དོ་ཉོ་དེ་འཕྲོ་བརླག་བྱས་སུ་དེ་འཕྲོ་བརླག་སོང་རྒྱུ་ཡོད་མ། དེ་དུས་གྲྭ་པ་བྱས་དེ་ཟེར་ལ་གྲྭ་པ་ཞིག་དུས་བྱས་དེ་ཟེར་ལ་ཚོགས་གསོག་ཚར། ད་མི་བྱེད་དེ་མི་བྱེད་ར་དེ་ཅི་བསྟན་ཡ་མ་རེད། དེ་དེ་ཚོ་ཐམས་ཅད་ནི་འགྱོད་པ་འདྲ་བོ་བཤད་ཡིན་མ། དེ་ཚོ་ཧ་བཟུང་གི། གཅིག་ན་གཉིས་ན་ཡུལ་པ་ཐམས་ཅད་ཀྱི་གྲྭ་པ་ཨ་ནེ་དེ་ཚོ་ལ་སྐུར་འདེབས་སྤོང་དགོས་རྒྱུ་དེ་གལ་ཆེན་མོ་རེད། ལྷག་པར་དུ་དེ་རིང་ཁ་ཚོང་དེ་གི་ནང་ལ་ངེད་རིགས་ནང་ངེད་རིགས་ཀྱི་ནང་ལའང་རྒད་པོ་ནང་བཞིན་སྤྲང་ཁ་བཟུང་གི་རེད་མེད། ད་ཉེན་ཁ་ཆེན་པོ་འདྲ་མོ་སླེབས་ཚར་རེད། དེ་དེ་རིང་ཁ་ཚོང་འདྲ་ཡིན་ན་ཡིད་ཆེས་ཡོད་པའི་ཉུང་ཉུང་རེད། ལྷག་པར་དུ་དུས་རྒྱུན་དུ་འགྲོ་འདུག་མི་དེ་ཚོར་ཁྱེད་ནོ་ཡིད་ཆེས་འགའ་མེད་གི་ལ། དེ་ངོ་མ་ཁྱེད་ནོ་ཤེས་རེད། དཔེར་ན་ལྷ་ས་ལ་ཡོད་འདུག་ལས་གྲྭ་པ་མང་པོ་གི་ལ། དེ་ནང་ལས་ཁྱེད་ནོ་དད་པ་དེ་ཚེ་ཨེ་ཡོད་ན་སོང་ཚེ་ང་འདྲ་ཡིན། དད་པ་ཡག་མོ་བཟོ་གི་རེད། ངོ་མ་ཤི་ལ་ཕི་ན་འདྲིས་བསྡད་ཉི་མ་སིང་སིང་སིང་ཟེར་མི་ཨེ་འདི་ནོ་དེ་རེད་མེད། དེ་བས་ཡག་ནང་ཁ་ནོ་མིན་སུ་ཕ་ཆེ་ལན་མ་རེད། སོང་ཙེ་སོང་ཙེ་ནི་ཕ་ཡུལ་ཡང་ཕ་ཆེ་སུ་རོ་ཤི་ནི་མ་རེད། དེ་སུ་བདེན་ཡོད་གི་རེད། འདི་ཚོ་ལ་ཅིག་ཡིན་གི་རེད་ནོ། ཤེས་ཡོད་དེ་ན་ཤོ་ཀ་སིང་སིང་སིང་ཟེར་ཡོད་ན་ཤེས་ལེ་མ་རེད། དོན་ནི་དད་པ་དང་ནོ་ཡག་མོ་བཟོ་གི་རེད། འདྲ་འདྲ་ནོ་གི་མ་འདྲ་ཟེར་གྱི་ཡོད་རེད་གོ་སོང་སོང་འདྲ་བཟོ་གི་རྒྱུ་དེ་གལ་ཆེན་པོ་རེད། གལ་སྲིད་ཤན་མཐོང་ན་ཕ་སྐུ་ཚུ་སྐུ་དེར་ཁ་ཚོང་འདྲ་ན་སྤྲང་སྐུ་ལ་དགེ་འདུན་པ་གི་ཤན་རེད་ཟེར་ཏེ་ད་སྐུ་གི་སིང་གེ་ཏྲེ་འོ་ཕོག་ལེ་རེད། དེ་ཡག་གོ་མི་གོ་མྱི་ཚང་མ་སེམས་ལ་ཐ་ན་དད་པ་མེད་ལེ་དུག་ལེ་རེད། མྱི་བརྒྱ་ལ་དད་པའི་ཆུ་དུ་མྱི་བརྒྱ་ལ་དད་པ་མེད་ལེ་བཟོ་ལེ་རེད། ངས་སོང་ཞུ་དཔེར་ན་ཨ་ནེ་ཅིག་ཤེས། ད་ཀླུ་རྫུན་མ་ཡིན་དུ་དྭངས་མ་ཡིན་མི་ཤེས་ཅིག་སློང་གོ་ཟེར་གྱི་ཁ་ངོ་ལ་ཐ་ན་འདྲ་མི་འདྲ་གྲོང་ཞུ་གོ་ཟེར་གྱི་སྐུ་འདི་ཟེར་གི་ལ། སུ་ཤེས་བལྟས་གོ་ན། དེ་འདྲ་ཨ་ནེ་ཚ་མོ་ཅིག་འགི་ཟེར་མི་ཅིག་ཅོག་རེ་གི་ལ་ད་ཕ་སྐུ་ཚུ་སྐུ་ཅིག་སྐུ་ཟེར་གི། དེ་རྡོ་རུ་རྡོ་ཡོད་མ་རེད། དེ་སྡུག་མོ་བྱེད་ནི་མི་དེ་བཤད་ནས་འཛམ་བུ་གླིང་བཤད་ནས་བལྟས་བསྡད་ན་མི་ནི་སྡུག་མོ་བྱེད་འདུག་ལ་ཟེར་ན་སྣེ་གཅིག་གྲོགས་མ་རེད། ཁོ་ཟོས་ཕེ་མི་འཇོན་རེད་ལ་ཅི་གྲོགས་བལྟས་བསྡད་ན་ད་མ་སྟོན། མི་ཤེས་མི་ནོ་ཞིག་དེ་མི་ངི་རི་ནོ་གཡང་ཀོག་ར་རྗེ་ཟེར་རུ་གོ། གཡང་ཀོག་ལུག་རྗེ་ཟེར་རེད་ལ་ད། དེ་ནི་ཚང་མ་གཅིག་གི་ཕེ་དེ་འདྲ་བཤད་དེ་ཤོག་རྗེ་བྱེད་དགོས་རེད། དཔེར་ན་རྒན་པ་གཅིག་ཡིན་ན་རྒན་པ་དེ་ཞིག་དེ་ཞིག་རེད་ཟེར་དགོས་ན་གྲྭ་པ་ཨ་ནེ་ཡོངས་རྫོགས་ལ་བཤད་རྒྱུ་བཟོ་ཚར་ལ། ལྷག་པར་དུ་ཁྱེད་རང་གི་དྲི་གི་ནང་གི་ཁ་ངན་དེ་ནི་ཨ་ནེ་སུ་གཅིག་ཡོད་རྫུན་མ་རེད། གྲྭ་པ་མ་ཉེ་ཡོད་རྫུན་མ་རེད་ཟེར་འགའ་ཤོད་འགའ་ཤོད་དུ་དུ་དྲི་དེ་ཉེ་གོ་ནོ་ཤོད་ན་གོ་འདི་རེད་ལ་ཨ་དེ། ད་མང་མང་མ་གི་རིགས་རེད་ར་ཚོ་མ་དེ་ནི་རྒྱུ་ཟིན་གི་ལ་སོང་ལ་ཁ་ཁ་དེ་ལྷག་པར་དུ་དེ་རིང་ཁ་སང་འདྲ་ཡིན་ན་ཀོ་ལོང་ནང་དུ་མང་པོ་ཁྲིད་ཀྱི་ཡོད་ཀྱི་གི་ལ་རྒན་རྒོན་ཚོ་རེད། སྤུ་གུ་དེ་ཚོ་ཁྲིད་ཚེ་དེ་ང་འདུག་ཅིག་འགའ་ཡོད་ལེ་མེད། དེ་ཐུག་ལེ་འདྲ་ཞིག་གོ་དེ་ཐོག་སོ་ཞིག་བཏང་ཀྱང་ཁྱེད་མ་རྒན་ཤེས་ཉན་གོ་སྤུ་གུ་ཤེས་ཉན་གོ་མི་མང་པོ་རེད་དེ་གི་ལ། གནའ་སྔ་སེ་འདྲ་འདི་འདྲ་ཡོད་ཀྱི་མ་རེད། ཏན་ཏན་ཡོད་ཀྱི་མ་བླ་མ་རྡོ་རྗེ་འཆང་གསུངས་དང་། གནའ་སྔ་སེ་འདྲ་ཡིན་ན། དཀའ་བ་དེ་ཡང་མོ་ཡི་དུས་ཚོད་དུ་བཟང་པོ་རེད་ཚར་དུས། ཇག་པ་དེ་ཚོ་ཐམས་ཅད་དང་གླ་བ་ཨ་ནེ་དང་ཐུག་དུས་འོང་ཇག་རྗེས་ཀྱི་ཕུ་ན་ཤོར་ལ་རྟ་བ་ལང་ག་བཟོ་ལུགས་ཀྱི་སྤྲོད་ཀ་ཡོད་ལེ་རེད་ཟེར། ད་ལྟ་ཇག་པ་ནང་མོན་གྱི་འཁོར་ལོ་འཁྲིད་མ་ཁུ་དེ་ཟིན་ནོ་ཤོང་། ད་ནི་ཚུར་ཆེ་ཆེ་འདྲ་ཞིག་རྒྱུག་ལེ་ཟིན་ནས་ལམ་ཁ་འགྲོ་ཁ་ཕེབས་མི་ཉུང་ཉུང་འདྲ་རེད་དེ་ལ་རུ་གྲྭ་པ་ཨ་ནེ་ནོ་འདྲ་རེད། ངས་འཁོར་ལོ་ཁུ་དེ་ཡོད་འཁྲིད་མ་ཁུ་དེ་ཡོད་མདོག་མདོག་ཞིག་ཚུར་རིག་ས་ཞིག་འདན་པའོ་སྐད་ཆེ་ལ་ལ་ཞིག་འདས་ལ་ཁྱོད་འདན་ཞིག་མིན་གྱི་ངས་འདན་ཞིག་ཟེར་ཐོང་ཞིག་དེ་འགི་ལ་འགི་ལ་ཞིག་འགེལ་འདུག་གི་དེ་དེ་འདྲ་བཟོ་རྒྱུ་ལེ་མ་རེད། དེ་ཟེར་སོ་ཐོང་ཆེ་སེམས་ལ་བཟུང་མེད་ཟེར། དེ་ཁྱེད་ནོ་དད་པ་མེད་ལེ་རེད་ཟེར་ན་བུ་རྒྱུད་ནོ་མེད་ལེ་རེད་འགྲོ་བསམ་གི་ལ། བུ་རྒྱུད་མེད་རེད་ཟེར་ན་བུ་རྒྱུད་ནོ་བཟོ་འདོད་ཅིག་ཡོད་མ། ཁྱེད་ཚོ་ཅི་དན་ཁྱེད་ཚོས་མ་བྱེད། ཁོང་ཚོ་ཅི་དན་ཁོང་ཚོས་མ་བྱེད། བཟོ་འདོད་མི་ཅིག་ག་ནས་ཁྲིད་གི་རེད། རྒྱ་ནག་མི་ནི་ཡ་བདེན་ཡོད་གི་རེད། དེ་ཁྱེད་ཚོ་ཤེས་ནི་བྱེད་པ་ངེད་ཚོ་ཤེས་ནི་བྱེད་མ་རེད། དེ་གྲྭ་པ་ཨ་ནེ་ནང་ལ་བུ་རྒྱུད་མེད། དེ་སངས་རྒྱས་ཀྱི་བསྟན་པ་ཡག་སི་དེ་འདྲ་ཡག་འགྲོ་བསམ་གི་རེད། བཟོ་བཟོ་གྲོང་ལ་བཟོ་གི་རེད། དེ་ཁྱེད་རྣམ་པ་ནང་བུ་རྒྱུད་འདྲ་ཡོད་ན་ཆོས་ལོག་ལ་འཇུག་ཐུབ་གི་རེད་དོ། གནས་ཡིན་པ་ཡག་ཤོས་དེ་རེད་ཁོ། དེ་མཐའ་ཤི་མི་ཤི་ཅི་ཤེས་མ་ཚོར་རེ་ཤི་གྲོང་མི་ཟེར་འདུག་རེད། མཐའ་ཤི་མི་ཤི་ད་ལྟ་སྒུག་བསྡད་ཟིན་ནོ་ཅི་ཤེས། རོགས་རོགས་ལ་ལས་འོང་བཅོས་ཅི་རུ་ཤེས་མ་རེད་ལ། དེ་མི་གི་ཕྱི་རུ་ནོ་ཕྱི་རུ་ནོ་ཅི་རེད་ཅི་ཤེས། དེ་ནི་ད་ལྟ་ཅི་ཡིན་ཆོག་འདྲ་ཞིག་འདུག་འདུག་འདུག་གི་རེད་ལ་མེད་ཟེར་ཏེ། དེ་མཐའ་ཤི་ན་མ་ཤི་ན་ཅི་འཇུག་ཐུབ་ན་ཡག་མོ་ཡོད་ལེ་རེད། ལོ་ཁ་ཤས་རེ་འཇུག་ཐུབ་ན་ཡག་མོ་ཡོད་ལེ་རེད། མེད་དེ་གལ་ཆེན་པོ་གྲོང་མོ་རེད་ད་ལེ་རེད། བསྟན་པ་འཛིན་པའི་སྐྱེས་བུ་གཅིག་ཚ་རོགས་བྱས་ན་ཕན་ཐོགས་ག་འདྲ་ཡོད་ས་རེད། རྒན་པ་ཚོ་ལ་ལྷ་ཁང་གཅིག་བཞེངས་ལེ་དེ་རྒན་པ་ཚོ་ལ་བསྟན་འཛིན་སྐྱེས་བུ་བུ་གཅིག་དགའ་བོ་ན་ཡག་ཆེ་ལེ་རེད། དཔེར་ན་ལྷ་ཁང་གཉིས་ཚང་མས་ལས་གོ་ཆོག་དེ་ལ་བསྟན་འཛིན་སྐྱེས་བུ་ལས་མེད་གི་ལ། བསྟན་འཛིན་སྐྱེས་བུ་ཁྱེད་ནང་གི་ཐད་ནས་བསྟན་པ་འཛིན་པའི་སྐྱེས་བུ་དེ་ཚོ་གྲྭ་པ་ནང་ཤེས་ད་མ་གཞི་གལ་ཆེན་པོ་རེད། གྲྭ་པ་ལ་གྲྭ་པའི་གི་ལས་འགན་ཅི་ཡོད་ལེ་རེད། རྒན་པ་ནང་གོ་ཟི་དེ་ཚོ་ལ་ཡག་ཏུ་ད་གྲྭ་པའི་ལས་འགན་ཅི་བཤད་གི་ས་མེད་གི་དེ་རེད་ནང་གི་རེད། གྲྭ་པ་མང་པོ་མེད་གི་ལ་ཡུལ་པའི་ལས་འགན་བཤད་འདུག་རེད། ཕྱི་རིག་ནང་དང་བུ་བུ་མོ་དེ་རྒན་པ་ནང་ཕུད་གོ། དེ་གོ་ཚར་དུས་ད་ཁྱེད་ནང་གི་ཅི་བཤད་ན་ཁྱེད་ནང་གི་ཤེས་ཟེར་མི་ལ་བཟོ་གི་རེད། ཚོ་རེ་འོང་ཕེ་ཁྲི་ཁྲི་ཁྲི་ཚུར་ཁྲི་ཁྲི་ཁྲི་དེ་གོ་ཅི་མེད་ལི་བྱེད་ལེ་རེད། དཔེར་ན་ལི་ལི་ནང་གི་ལི་ཁྲི་གོ་དེ་འདུག་རྒྱུ་མི་ཕེ་ཁོ་ཚོ་ཁོ་ཁོ་ཅི་ལི་ཁྲི་འོ་པད་ཁོ་ད་ལ་དེ་ཤེས་གཏོང་བྱེད་ལེ་རེད། ཀོ་རེ་རྒན་ནང་གོ་དེ་ཟེར་ན་ཀོ་རེ་ཁྱེད་ནང་ཁྲིད་དེ་ཟེར་ན་ཕེ་ཅུ་ཚུར་ཅུ་ཀོ་ཅི་གྲྭ་པ་མི་བྱེད་ཨ་ནེ་མི་བྱེད་འགྲོ་ལེ་རེད། དེ་འདྲ་བཟོ་ཉེ་ལེ་མ་ཅིག་གོ་ཚར་དུས་ཡང་མོ་ཞིག་འོག་གི་ལེ་རེད། བསྟན་པ་འཛིན་པའི་སྐྱེས་བུ་རེ་རེ་ཐན་ལེ་ཡིན་ན་ཕན་ཐོགས་ཆེན་པོ་ཡོད་ལེ་རེད། བསྟན་པ་འཛིན་པའི་སྐྱེས་བུ་ཅི་མ་ཐན་ནའང་དེ་རིང་ཁ་ཚོ་དུས་སྙིགས་མ་ལ་རྒན་པ་ཚོ་ལ་རྔ་བརྡུང་དགོས་ཀྱི་ཆོས་གསུང་རེ་ཡིན་ན་དཔེ་མ་སྲིད་ཕན་ཐོགས་ཆེན་པོ་རེད། དེ་རིང་ཁ་ཚོ་རྔ་བརྡུང་རོལ་མོ་བརྡུང་མི་རེ་བྱེད་དཀའ་ལས་སྤྲང་མོ་ཚོང་ཟེར་རེ་རེ་ཁོ། ཁྱེད་རྣམ་པ་ནང་ཤོག་ལོས་ཤིག་རྒན་པ་ཐམས་ཅད་ནང་མ་ཇེ་ཉུང་ཇེ་ཉུང་རེད། སེམས་ཁྲལ་འདྲ་ཅི་བྱེད་དགོས་ལེ་རེད། ཅིའི་བཅུད་དུ་རྒན་པ་ནང་ཡར་རྒྱས་སྤྲང་མོ་རྒྱས་ཟེར་རེ་རེད། མཆོད་རྟེན་ལས་ལྷ་ཁང་ལས། གྲོས་ལྡན་ཡང་གསར་པ་དེ། ད་ལྟ་རྒྱས་ཟིན་གྱི་གནའ་སྔ་སེ་ཡོད་མི་ད་ཨ་རང་དེ་འགས་སོང་སོང་། གཉིས་ཀྱི་དུ་གནའ་སྔ་སེ་གྲྭ་པ་དུ་ཡོད་ད་རྒན་པ། ད་ལྟ་དུ་རེ་འགས་གོ། གནའ་སྔ་སེ་བྱས་ཚེ་ཕ་ཅིའི་ཐན་དུ་དེ་ཚོང་ཁ་ཚོ་དུ་ཐན་མི་ཅི་ཚན་འགས་གོ། དེ་སོ་ལས་སོ་ནོ་ཐོང་ལས་ཁྱེད་ནང་པ་ནང་ད་གི་ཐུགས་འགན་བཞེས་གི་རེད་མེད། དེ་ད་ཐུགས་འགན་བཞེས་མི་ཡོད་མ་དེ་ལྷག་པར་དུ་ལྷ་ས་རྩེ་ཚ་དུ་ཕ་ཅིའི་ཤེས་ཤོག་འདྲ་དེ་མི་ལི་གྲོང་རེ་ཚོད་ས་གི་ཁྱེད་ནོ། དེ་བུ་བརྗོད་ནོ་ད་ཅེ་མི་ཕ་ཡུལ་འདྲ་བརྗོད་ན་ནི་རྒན་ནོ་གོ་ད་ལྷ་ས་རྩེ་ཚ་ར་ཤི་མི་ཤི་བ་ཅི་ཤི་ལི་མ་ངའི་རེ་བ་ཅི་མེད་ཟེར་འདུག་མ་འདུག་མེད་ཟེར་དེ་ཐག་གཅོད་པོ་ངོ་མ་རེད། དེ་དེ་མིན་ནོ་ལྷ་ས་ཡ་ཤ་རྒྱུག་ན་ཅི་ཤེས་ཡེ་རེ་རྒན་ནོ་སུ་འདུག་རེད། ཁྱོད་རྒན་རེ་མི་འགྲོ་ཅི་ཡིན། དེ་ཤེས་ཆེ་བ་ལི་མ་རེད་ལ། དེ་འོང་ཁྱོད་འདུག་མི་ཨེ་མེད་ཅི་ཤེས། ཁོང་ཚོ་ཡ་ཤ་ངེད་ཚོ་ཡ་ཤ་ཡ་ཤ་ཚེ་ཤེས་མི་གོ་ལེ་མ་རེད། རྒན་པ་ཐང་ཆེན་ནང་ལ་ནི་ས་སྟོང་རེ་རེ་ཡོང་སྲོལ་རེད། དེ་དེ་ཚོ་ད་ཁ་རོག་དེ་རིགས་ཁ་མང་གཏོང་ལ་གྲོམ་རེ་རེ་དེ་བཤད་ལུགས་མ་རེད་ཟིན་དྲང་གི་ནང་ནས་དགོངས་པ་མ་ཚོམ། དེ་རེད་ཟིན་དྲང་གི་ནང་ནས་དོན་ནོ་གི་ལས་དེ་སོང་སེམས་ལ་བཟུང་ལག་ལེན་བསྟར་རྒྱུ་དེ་གལ་ཆེན་པོ་རེད། དེ་ལྟར་དུ་ཡིད་ལ་བཟུང་། འོ་ཡ་ད་དགེ་འདུན་དཀོན་མཆོག་གི་ལྷ་བཞག་དེ་དགེ་འདུན་པ་ལ་གུས་པ་བྱེད་རྒྱུ་དེ་རེད་གི་ལ། དགོན་སྡེ་ལོ་ལྟར་སྤོང་ཆུ་ཁ་གྲོམ་བཟུང་གི་རེད་མ་ངེད་རིགས་ནོ་ད་འདི་ཡག་འགྲོ་ཞེས་གསོལ་ལ་རེད། འཇག་ཡག་གཏོང་ཞིག་ར་ཡག་ཚ་ལ་རེད། དཔེར་ན། ད་གནའ་སྔ་སེ་འདྲ་སྤྲང་མི་བཟོ་འདུག་མི་ཡོད་ད་ལ་དེ་ནི། དུ་ཀ་རེ་ཕ་ཅིག་བུ་རེ་འཐེན་ན་མ་འཐེན་ན་གོ་ལེ་རེད། དེ་རིགས་ཁ་ཚོང་གོ་མི་ཉུང་ཉུང་རེད། ལྷག་པར་དུ་དེ་ཁྱེད་ནང་ལྷ་ས་རྩེ་ཚ་ཟེར་བ་གོ་མི་ཉུང་ཉུང་སྤྲང་མི་རེད་ལེ་ང་གོ་ཐུག་ན་དེ་ཡི་ཡོག་བརྗོད་མར་ཁུ་ད་ནི་ཟུག་དེ། ཨ་ཡི་ཅིག་གོ་རེ་དགའ་སི་ལྷག་སོང་སོང་འདྲ་རེད་མ་འཇུག་ཨ། དོ་དེ་རིང་རང་རང་ཚོ་ཚང་མའི་འགན་འདྲ་རེད་ཁུག་གི་རེད། ཁྱོད་ལ་འགན་མེད་ན་ཁོ་ལ་འགན་བཅོལ། ང་ལ་འགན་བཅོལ། དེ་ཚོ་རེད་ཟེར་ཡོད་རུ་དགོ། བུ་བུ་མོ་ཨ་ནེ་གྲྭ་པ་བཟོ་དེ་ཡག་དེ་བཟོ་རྒྱུ་དེ་གལ་ཆེན་པོ་གྲངས་རེད་ད་རེད་སོང་ལ་ངན་རེད། དོ་ཀ་ཚོ་རེ་སྡུག་ཨ་དེ་བཟོ་རེད་དེ་ཐན་མ་རེད་ལ། རུས་གྲངས་མེད་བྲོས་རེད། ཕྱི་སངས་རྒྱས་ཀྱི་བསྟན་པ་རུས་བྲོས། སྒོས་སུ་ལ་ཆོས་བརྒྱུད་ཅིག་ཡིན་ན་དེའི་རུས་བྲོས། རྒན་པ་ཚོ་དེ་རུས་བྲོས། ངེད་རིགས་ཚོ་དེ་རུས་བྲོས། སྐུ་རུས་དེ་རུས་བྲོས། རུས་རྒྱ་མ་18་ཐན་པ་བྲོས་རེད། བླ་མ་མི་བྱེད་དེ་ལ་རུས་གཅིག་ཏུ་བྲོས་ན་དོ་ཀ་དེ་རུས་བྲོས་བོད་འགྲོ་ལ་འཛིན་མེད། དེ་མིན་སུ་གཅིག་རུས་བྲོས་འགྲོ་རྒྱུ་ཡོད་མ་རེད། ཁུ་རུས་རུས་བྲོས་བོད་འགྲོ། བཟང་པོ་ཅིག་རེད་ན་མི་བཟང་པོ་ཅིག་ན་དོ་ཀ་ཅིག་ཕྱུག་པོ་ཐན་རེད། དེ་དེ་མིན་ཅི་ཐན་དེ་ཐན་གནས་ཅི་ཐན་མ། ཉེ་རིགས་ནོར་དངུལ་འདྲ་དེའི་རྩལ་ཡིན་རོགས་རོགས་པ་འདྲ་དེའི་རྩལ་སྨན་ཁང་ནོར་རེད་ལྟོ་གོས་འདྲ་རྒྱུག་རོགས་བྱས་ན་ཤེས་མ་དེ་དེ་མིན་ཅི་བ་མ་རེད། བུ་ཡག་མོ་གཅིག་རྒན་པ་ལ་ཡང་ཚར་ན་ཕྱི་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས། སྒོས་སུ་གི་ཆོས་བརྒྱུད་སུ་ཡིན་ན་ཁྱད་པར་དུ་རྒན་པ་དེ་ཁྱད་པར་དུ་དེ་ཡུལ་ལུང་དེ་ལ་ཕན་ཐོགས་རེད་དེ་ཡག་བ་དེ་བཟོ་གི་རེད། དེ་ང་ཚོ་ངེད་རིགས་ནང་གི་ཐག་སྐྱོ་པོ་གྲོང་ཡུལ་པ་ནང་ཚོ་རེ་ངོ་ཚ་མོ་གྲོང་བཤད་ལ་རེད། ར་བྱུང་ན་ལས་བྱེད་བཟོ་རྒྱུ་ཡིན། ཨུ་ཐུག་ན་ནི་བླ་མ་བཟོ་རྒྱུ་ཡིན། ཨུ་ཐུག་ན་བླ་མ་བཟོ་རྒྱུ་ཟེར་ནི་མ་ད་རྗེས་མ། ར་བྱུང་ན་བླ་མ་བཟོ་རྒྱུ་ཡིན། ཨུ་ཐུག་ན་མྱི་སྐྱ་བཟོ་རྒྱུ་ཡིན་ཟེར། བླ་མ་ཚང་མ་ཨུ་ཐུག་ལ་བཟོས་མ་རེད་གོ་ཁྱེད་ནི། ངེད་རོ་ཨུ་ཐུག་ལ་བཟོས་ཟེར་བསམ་ཚོད་ས་མེད་ནི། དེ་ངེད་ལ་ཨུ་ཐུག་ལ་བཟོས་དེ་མ། ཁྱེད་རོ་ཅི་ཞིག་གསུངས་བསྡད་ན་ཁྱེད་རོ་གཏོང་ཚེ་ཧ་ལམ་ཐན་ཅིག་བླ་མ་ནང་བཞིན་ཁྲེལ་དང་ཅུང་ཤེས་ཚེ་ངེད་ནོ་ལ་ཅུང་ཤེས་ཡོད་ཡོད། ཨུ་ཐུག་ན་མི་ཟེར་ད་དེ་རིང་ནས་བཟུང་སྟེ་ར་ན་བླ་མ་ཨ་ནེ་བཟོ་ལེ་ཡིན་ཟེར། ཨུ་ཐུག་ན་མྱི་སྐྱ་བཟོ་ལེ་ཡིན་ཟེར་གི་ལ་རེད། ཨུ་ཐུག་ན་བླ་མ་ཇོ་མོ་བཟོ་ལེ་ཡིན། ར་ན་མྱི་སྐྱ་བཟོ་ལེ་ཡིན་ཟེར་རྒྱུ་ཡོད་མ་རེད། དེ་རིང་ཁ་ཚོ་ཁ་འདོན་འདྲ་ཁུ་འདུག་མེད་སོང་བ་འདུག་ངས་དེ་འདྲ་ཟེར་གི་མང་པོ་འགི་དེ་དེ་ཚོ་ཟེར་ནས་བཟོ་གི་རྒྱུ་དེ་གལ་ཆེན་པོ་གྲོང་རེད་ལེ་ལེ་རེད། དེ་ངས་ད་ལྟ་མཛད་ལེ། མནའ་མ་མཁར་སྟོད་རྒན་པོ་ཤེས་རབ་ཕུན་ཚོགས་ཟེར་གྱི་ཡོད་ས་འདི་ལ་བླ་མ་འཇམ་དབྱངས་སེང་གེ་དང་བླ་མ་རིན་པོ་ཆེ་ནང་གི་རྩ་བའི་བླ་མ་ཅིག་དེ་ཚོ་རྒན་པོ་མཁན་པོ་ཅིག་དེ་གསུངས་རེད་ཟེར། བུ་རུས་ཤིག་བན་དེ་བྱོས་ཟེར། བུ་རུས་ཟེར་གྱི་དེ་བུ་རུས་དེ་ཟེར་དུ་བ་མ་ཁྱེད་ནོག་གི་དེ་འདྲ་ཟེར་མ་རེད་གོ། ཁྱེད་ནོག་སོང་ལ་དེ་འདྲ། བུ་རུས་སུ་བྱས་ན་དེ་ཞིག་ཨ་ནེ་བྱོས་གྲྭ་པ་བྱོས་ཟེར་ལེ་རེད་ཟེར་ལེ་རེད་དོ། དེ་ངས་ད་ལྟ་དེ་ལ་ཕན་ཐོགས་ཆེན་པོ་དེ་འདྲ་རེད་ར། ཞེས་ཀྱི་དེ་ནོར་འཁྲུལ་ཡོད་ནི་མ་མེད། ད་འདི་ཁ་ཟས་རྒྱག་གི་ཡོད་ཅི་རོགས་ས་མེད་ཚོང་སྤོ་ས་མེད་གི་གཉིས་ཀྱི་ཡོད་དུས་ས་མེད་གི་དྲི། རྒན་ནོ་ཕ་རང་ཕོང་གི་དོ་རྒན་པ་ཚོའི་སྣེ་གཅིག་ལོ་མ་རེད། དེ་ཚེ་དེ་སྒྲིག་ཤིག་སྤྲོ་བོ་གི་ནའང་མ་ལོ་ལོ། ཉང་འདུག་གི་ནའང་མ་ལོ་ལོ་ཚོ་རེ་ཡོད་རེད་གོ་རྒན་ནོ། དེ་དེ་འདྲ་འདྲ་རེད་ཡིད་ལས་བཟུང་རྒན་འདུག་རྒན་ཆོག་གི་ལྷ་ཞྭ་དེ་གསུང་གི་རེད། ད་ཤ་ནས་རྒན་ཆོག་གསུང་ལེ་ཤ་སུ་འགྲོ་ཚོ་ལེ་ཡིན་ན་ཤ་ཐུག་གི་རེད་ཟེར་ན་ཤ་ཐུག་ལེ་རེད། སྨན་པ་སྨན་ཟོས་ན་ཤ་ཐུག་འདུག་ལེ་མ་ཟོས་ན་ཤ་མི་ཐུག་འདུག་ལེ། ད་ངེད་རིགས་ནང་ཤ་ནས་རྒན་ཆོག་གསུང་གི་ཤ་ལུགས་དེ་འདྲ་ཡིན་ཟེར་ད་ཤེས་ཨེ་དེ་བྱས་ན། འོ་ཡ་དེ་ནི་ཆོས་སྒྲུབ་འདོད་དོ། ཆོས་སྡུག་བསྔལ་མི་ལུས་ཉི་མ་དེ་རིང་སྒྲུབ་ན་དེ་རིང་རེད། སང་ཉིན་སྒྲུབ་ན་སང་ཉིན་རེད། དེ་རིང་ཕྱི་མོ་མ་རེད། ད་ངེད་རིགས་ནང་ཅི་རེད། ཆོས་སྒྲུབ་འདོད་རེད། ཆོས་ཀྱི་བྱ་བ་རེད། དེ་རིང་ཡིན་ན་ལས་ཅི་རེད་གོ། ཆོས་མ་སྒྲུབ་འདི་འདྲ་ཅི་དོད་ཕོ་བ་ཏོར་ཅི་ཅི་དོད་ཉ་ཚང་མ་ཁོ་ཤི་ཤི་ད་དེར་སྒོ་ཆག་མི་ཐུབ་འདུག་རེད། སུ་འདུག་རོགས་བྱེད་ལེ་རེད། དེ་ཆོས་མེད་ན་དེ་འདྲ་འདྲ་རེད། དེ་ལེ་རེད། དེ་ཡིད་ལས་བཟུང་། ད་ཤ་འདྲེན་མཁན་ཆོས་སུ་ལ་ཤ་སུ་ཐེངས་མ་གཅིག་སོང་ན་ཕན་ཐོགས་རེད། ལྷ་ཞྭ་དེ་ཁོ་ཚ་ལེ་ཡིན། ཕན་ཐོགས་ཅི་ཟེར་ཡོད་ལེ་རེད་ཟེར་ལེ་ཡིན་ན། འདི་གཟུགས་སུ་གྲུབ་བསྡད་ཟིག་དངོས་པོ་གཉིས་ཤིག་རིག་རྒྱུ་ཡོད་མ། ཞེས་སྟོང་ཡོད་ལེ་རེད་ལ་དེ། རྟེན་འབྲེལ་ཟེར་རྒྱུ་དེ་བླ་མ་རིན་པོ་ཤུགས་ཆེན་པོ་དྲངས་ཡོད་ལེ་རེད་གསུངས་ལེ་རེད། དེ་གཉིས་ཤིག་གྲུབ་རྒྱུ་དེ་ཡོད་མ་རེད། ད་ཤུགས་ཅན་རེད་གསུངས་ལེ་རེད། དཔེར་ན་ང་ཚོ་བླ་མ་རིན་པོ་རེ་རེ་ཡིད་ལས་དྲི་གསོལ་བ་རེ་རེ་འདེབས་དུས་ལུས་པོ་ལ་བརྟེན་ནས་དེ་མ་ཐག་ཏུ་འགྱུར་བ་འཇུག་ལུས་རྟེན་འབྲེལ་ཟེར་རྒྱུ་ཆེན་པོ་ཅི་འདྲ་ཅིག་ཡིན། དེ་དེ་འདྲ་གི་ཡིད་ཆེས་ཅིག་དང་ངེད་རིགས་ནོ། ཆོས་མེད་གི་ཟེར་ན་དེ་ཡིད་ཆེས་ཀྱི་གནས་ཅིག་མེད་གི་ནི། ཨེ་ཡོད་མེད་ཡོད་ཐོས་དོ་ཆོག་ཟེར་ཟེར་ན་ང་རང་ཚོ་ལ་མྱོང་དུ་ཅིག་གི་དུས་དེ་དེ་ལྟར་དུ་ཡིད་ལ་བཟུང་དགོས་ཀྱི་དེ་གལ་ཆེན་པོ་རེད། དེ་ལ་རེད། འོ་ཡ། དེ་ནི་དེ་ཡི་གི་སྟེང་དུ་ལས་ཤ་སོགས་བསོད་ནམས་འདི་ལ་གཟུགས་ཅིག་ན་སྟོང་སུ་བར་སྣང་དུ་ཡི་གཟུགས་སུ་བྱུང་གསུངས་ལེ་རེད། ཤ་འབྲུག་གི་བསོད་ནམས་འདི་ལ་གཟུགས་བྱུང་གཟུགས་སུ་གྲུབ་ཡོད་མ་རེད། ཕྱི་སྟོང་ཡོད་རེད་གོ། དེ་གཟུགས་ཕི་གཉིས་ཤིག་ལྟ་ས་ཡོད་མ་རེད་མོད། གལ་སྲིད་གཉིས་ཤིག་ལྟ་ས་ཅིག་ཡོད་ལེ་ཡིན་ན་འཇིག་རྟེན་གྱི་ཁམས་འདི་ན་འགག་གི་ན་མ་རྩ་མི་ཤོང་ལེ་གི་དེ་འདྲ་གི་ཕན་བདེ་ཆེན་པོ་ཡོད་རེད་གསུངས་ལེ་རེད། ཤི་བ་ནི་ཚེ་རབས་ཐམས་ཅད་དུ་ཤ་འབྲུག་ལན་གཅིག་བྱས་པའི་གི་སྡིག་སྒྲིབ་ཐམས་ཅད་དག་འགྲོ་ལེ་རེད། རྗེས་མ་ལས་རང་གི་ཚོད་ཅིག་བསྒྲུབས་ན་ནང་པ་སངས་རྒྱས་པ་ཡི་རྒྱུ་ཉིད་དུ་འགྱུར་འགྲོ་ལེ་རེད། དཀར་ཕྱོགས་སྐྱོང་བའི་སྲུང་མ་ཐམས་ཅད་རང་ལ་གྲོགས་དན་བཟོ་ལེ་རེད། མི་དགེ་བའི་གི་བློ་ཕྱིན་ཅི་ལོག་པ་དེ་ཚོ་ཐམས་ཅད་རིང་དུ་སྤོང་འགྲོ་ལེ་རེད། ཚེ་རིང་གི་ནད་མེད་ཀྱི་ཚོང་ཕོག་རྒྱུ་དེ་ཚོ་དང་སྨོས་མ་དགོས་པ་རེད། ཤོ་དུ་ཁ་ལ་འབྱུང་ལེ་རེད། དེ་བྱ་ནས་གན་ཆོག་ཚུར་སྐྱབས་སུ་སོང་ན་དེ་འདྲ་ཕན་ཡ་ཡོད་ལེ་རེད། བླ་མ་ལ་བཀའ་དྲིན་སྐྱབས་སུ་སོང་ན་ང་རིག་བླ་མ་རེད་འགྱུར་འགྲོ་ལེ་རེད། དེ་དངོས་གནས་རེད། ད་ལྟ་ངེད་རིགས་བླ་མ་འདི་ཅི་རེད། བླ་མ་ལ་སྐྱབས་སུ་འགྲོ། བླ་མའི་གཏོང་བྱེད་འདིར་ད་ལྟ་བླ་མ་རེད་བལྟས་ད། ཁྱེད་ནང་པ་ནང་དེ་རེད་ཡོད་བྱོས་ལེ་རེད། ད་ཚེ་འདིར་འདུག་བླ་མ་ད་ཕི་ཆོས་བྱེད་མི་དེ་འདྲ་ཨེ་རེད་ཅི་ཞིག་དེ་དེང་གི་བླ་མ་དེ་འདྲ་རེད་འགྲོ་རྒྱུ་གཏན་འཁེལ། མ་བླ་མས་ཅི་མཛད་ན་དེ་ཁ་ལ་ཉན། བླ་མ་ལ་སྐྱབས་སུ་འགྲོ་ན་བླ་མ་རེད། དེ་བླ་མ་འདི་ནི་བླ་མ་ལ་སྐྱབས་སུ་སོང་། བླ་མས་ཅི་མཛད་སྒྲུབ་དགོས་དེ་བླ་མ་རེད་སོ་ཟེར། བླ་མ་འཇམ་དབྱངས་སེང་གེ་ད་བླ་མ་བསྟན་པ་ཆོས་གྲགས་འདི་ནང་པ་ནང་དེ་དང་མི་གསོ་དེ་བླ་མ་རེད་གསོ་ཡོད་ཟེར་མ་གོ། ཤེས་སྟོང་ཡིན་རྒྱུ་དང་ཁོང་ནང་པ་གདོད་མ་ནས་སངས་རྒྱས་ཡིན་གྱི་རེད། དེ་འདྲའི་ནང་ཕི་ལྟ་ས་ལས་དེ་འོང་ཅེས་འཇིག་རྟེན་པའི་གི་བཟོ་འདྲ་ཟེར། བླ་མ་ལ་སྐྱབས་སུ་འགྲོ། བླ་མའི་བཀའ་བཞིན་དུ་སྒྲུབ་དེ་བླ་མ་རེད་པས་ཟེར། ད་ངེད་རིགས་གཙོ་བོ་བླ་མ་རེད་འགྲོ། བླ་མ་ལ་སྐྱབས་སུ་འགྲོ་ན་ཁྱེད་ནང་ཕལ་ཆེར་རེད་ཚར་འགྲོ་ཟེར་གི། ད་ང་སྡུག་དེ་ཁོ་ཆེ་རེད་མེད། ང་ཡིན་ནི་འཇིགས་ཚད་རེད་འགྲོ་ཟེར་གི་ལ་ཕལ་ཆེར་མེད་ཟེར། སྡུག་ཚད་རེད་ཟེར་མེད་གི། དེ་བླ་མ་རེད་ཚར་འགྲོ། བླ་མ་སྐྱབས་སུ་སོང་ན། སངས་རྒྱས་ལ་སྐྱབས་སུ་སོང་ན་ང་རའི་སྐོར་རེ་གཅིག་སངས་རྒྱས་འགྲོ་རེད་གསུངས་རེད། ཆོས་ལ་སྐྱབས་སུ་འགྲོ་བའི་གི་ཕན་ཡོན་ལ་བརྟེན་ནས་མ་འོངས་པ་ན་ཆོས་ཀྱི་འཁོར་ལོ་བསྐོར་ཐུབ་ལེ་རེད་གསུངས་རེད། སངས་རྒྱས་ཚར་དུས། དགེ་འདུན་ལ་སྐྱབས་སུ་འགྲོ་དགོས་ལེ་གི་ཕན་ཡོན་བྱིན་རླབས་ལ་བརྟེན་ནས་མ་འོངས་པ་ན་ཁྱེད་རྣམ་པ་རྣམས་ལ་སློབ་མ་ཁོ་དགེ་སློང་དང་དགེ་འདུན་གྱི་ཚོགས་མང་པོ་ཁོ་བོ་ལེ་རེད་གསུངས་རེད། དེ་ནས་སྐྱབས་གནས་དཀོན་མཆོག་གསུམ་གྱི་སྐྱབས་འགྲོ་སོ་སོ་གི་བསླབ་བྱ་སོ་སོ་གི་ཕན་ཡོན་དེ་འདྲ་ཡོད་ལེ་རེད། བླ་མ་ལ་སངས་རྒྱས་དགོས་དེ་ང་རའི་བླ་མ་རེད། སངས་རྒྱས་ལ་སྐྱབས་སུ་འགྲོ་དགོས་དེ་ང་རའི་སངས་རྒྱས། ཆོས་ལ་སྐྱབས་སུ་འགྲོ་དགོས་དེ་ང་རའི་ཆོས་ཀྱི་འཁོར་ལོ་བསྐོར་ཐུབ། དགེ་འདུན་ལ་སྐྱབས་སུ་འགྲོ་དགོས་དེ་ང་རའི་ལ་སློབ་མ་མང་པོ་འདུག་དེ་འདྲ་རེད་ཡོད་ལེ་རེད། རང་དེ་འདྲ་རེད་དུས་རྒན་ཡང་དེ་འདྲ་ངོ་མ་འདྲ་རེ་བཟོ་ཐུབ་ལེ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་དུས་ད་མང་པོ་གྲངས་མེད་ཀྱི་དེ་སངས་རྒྱས་ཀྱི་ས་ལ་ཡར་འགོ་ཚར་ཟེར་བས། ངེད་རིགས་ནི་སངས་རྒྱས་ཆོས་འཁོར་བསྐོར་སློབ་མ་སྐྱོང་རེད། དེའང་ང་ཚོ་ཁྱོད་སངས་རྒྱས་མང་པོ་ལ་ཕན་པ་དེ་ལྡན་འགྲོ། ངེད་རིགས་ནི་ནུས་པ་གྲངས་མེད་ཡོད་རེད། དེ་ངས་འཕྲོ་བརླག་གྲངས་མེད་རེད་ཟེར། ཁྱེད་རྣམས་ཐམས་ཅད་མ་འཆུག་མ་བདེ་དེ་ངས་འཕྲོ་བརླག་གྲངས་མེད་རེད་ཟེར། ཅིག་རྒྱུག་རྒྱུག་འཕང་འཕང་འདུག་དུས་ལྟ་རྒྱུ་རིག་རྒྱུ་སྣེ་གཅིག་ཡོད་མ་རེད། ན་ནིང་ལན་ཟིག་ད་ལོ་ཟ་ད་ལོ་ལན་ཟིག་ཕ་རེད་ཟ་ཅིག་ཟ་ནི་ཟ་ཚད་ནི་གཏོང་ཚར་གཏོང་ཚད་ནི་ཆུ་དེད་ཚར། ཅི་སྤྲོ་གྲངས་བ་ཡོད་མ་རེད། དཀའ་ལས་ང་ཚོ་གྲངས་འགྲུལ་ཟེར་བ་ཆེ་ཨ་ནོ་ཁྲི་བརྒྱ་200་བ་ཡོད་ཕྱིར། དེ་དེ་ནས་དེ་ནས་ཅི་རེད་འགྲོ་སྣེ་གཅིག་རྟོགས་པ་བརྟན་པོ་ཡོད་ལེ་མ་རེད་དེ། དེ་ངེད་རིགས་ནང་གི་བ་རྒྱུ་དེ་དེ་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་ལུགས་ཀྱི་དེ་ནི་དེ་འདྲའི་གི་ནུས་པ་ཆེན་པོ། དེ་འདྲའི་གི་བློ་སྟོབས་ཆེན་པོ། དེ་འདྲའི་གི་ཤུགས་ཆེན་པོ་གི་དེ་དེ་ནི་ཐམས་ཅད་ཚང་མ་ཞིག་ད་ཉི་མ་དེ་རིང་ནས་བཟུང་སྟེ་སྐྱབས་འགྲོ་ཡོད་བ་མ་དེ་བཟོ་ཤེས་ཨེ་དེ། རྒྱུ་སྙིང་རྗེ་ཆེན་པོ་ཡུལ་དཀོན་མཆོག་གསུམ་དུས་གསུམ་མ་བརྗེད་ཀྱི་བར་དུ་ཆེད་དུ་བྱ་བ་ནམ་མཁའ་དང་མཉམ་པའི་སངས་རྒྱས་ཐམས་ཅད་སངས་རྒྱས་པའི་གི་ཆེད་དུ་འོ་ཡ། དེ་ནས་སྐྱབས་གནས་དཀོན་མཆོག་གསུམ་ལས་བླ་མ་ལས་ལམ་སྣ་འདྲེན་མི། སངས་རྒྱས་ལས་ལམ་སྟོན་མི། དེ་དམ་བཅའ་བྱས་ལས་ལམ་ལས་ལྟར། ཆོས་དེ་ངེད་ཀྱི་ལམ་ཡིན། སྒྲུབ་རྒྱུ་ངོ་མ་དེ་ཆོས་ཡིན། དེ་ཆོས་སྒྲུབ་རྒྱུ། དགེ་འདུན་དེ་ཟླ་གྲོགས་འཛིན་ལས་དོན་ནི་དགེ་འདུན་པ་དང་ལྟ་སྤྱོད་མཐུན་པར་བཟོ་རྒྱུ། དེ་སོགས་ཡིད་ལས་གསུངས་སོ། ད་སྐྱབས་འགྲོ་ཟེར་རྒྱུ་དེ་གི་ཧ་ལམ་གོ་ཡོད་འདྲ་ཅིག་དེ་འདྲ་འདྲ་ཅིག་རེད། དེ་མང་པོ་བཤད་གི་ན་ང་འདྲ་བཤད་ཤེས་ལ་ཡིན་ས་མ་རེད། དེ་ཁྱེད་རྣམ་པ་ནང་བཞིན་སེམས་ཡང་ཤེས་ས་མ་རེད་ལ། དེ་ངས་བཤད་ཤེས་ཚད་ཚོ་རེ་ཉན་ཤེས་ཡོད་མི་ཤེས་དེ། དེ་ངེད་རིགས་ནང་ག་ལེ་ཉན་སྲིད་ཉན་སྲིད་ཤེས་སྲིད་ཤེས་སྲིད་རེད་གི། དེ་དཀོན་མཆོག་གསུམ་ལས་སྐྱབས་སུ་འགྲོ་ཟེར་རྒྱུ་དེ་ད་རྗེས་མ་དེ་འདྲ་རེད་ད་ལེ་ར། དེ་ནས་ཁྱེད་ནང་གི་བླ་མ་ལ་སྐྱབས་སུ་མཆིའོ་ཟེར་འདོན་ཡོང་དུས་ཁ་དན་ཚིག་ཁས་ལེན་གྱིས་བླ་མའི་བཀའ་སྒྲུབ་རྒྱུ་དེ་བླ་མ་ལ་སྐྱབས་སུ་མཆིའོ་རེད་གི་ལ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་སངས་རྒྱས་ཀྱིས་ཅི་གསུངས་ན་ངས་དེ་སྒྲུབ་དེ་བསྟན་པ་འཛིན་རྒྱུ་དེ། ཆོས་ལ་སྐྱབས་སུ་མཆིའོ་ཟེར་དུས་དེ་སེམས་ཅན་ལ་འཚེ་བ་སྤོང་ཞིང་ཕན་པ་སྒྲུབ་ལ་ཆོས་སྒྲུབ་རྒྱུ་དེ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་རྒྱུ་དེ་དེ་ནས་དེ་ཚོ་དང་ལྟ་སྤྱོད་མཐུན་པ་བཟོ་རྒྱུ་དེ་དགེ་འདུན་ལ་སྐྱབས་སུ་མཆིའོ་རེད་གི་དེ། དེ་ལྟར་དུ་དེ་ནས་ཡིད་ལས་བཟུང་བ་དགོས། ད་དེ་རིགས་ཀྱི་དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པ་ཉིད། དེ་བཞིན་གང་ལ་སྐྱབས་ན་མི་འགྲོ་བ། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར་གི་འདུག་ད་དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་དེ་དེ་ནི་ང་རང་ཚོ་གི་ཐེག་པ་ཆེན་པོའི་གི་སྐྱབས་འགྲོ་ཁྱད་ཆོས་བཞི་དང་ལྡན་པའི་གི་སྐྱབས་འགྲོ་དེ་བཟོས་དང་དེ་རྒྱལ་སྲས་ལག་ལེན་བྱང་ཆུབ་སེམས་དཔའི་ལག་ལེན་དེ་རེད་གསུངས་ལེ་ར། དེ་ལྟར་དུ་མ་འཆུག་དེ་ནི་མཆོད་པ་འབུལ་རྒྱུ། གོ་ཟན་རེ་རེ་བྱས་འདུག་སྐྱབས་གནས་དཀོན་མཆོག་གསུམ་རེ་རེ་མཆོད་དུ་དང་ཚོགས་རྫོགས་སྒྲུབ་པ་བྱུང་། གཉིས་པ་རེ་ཚར་ནང་གཙོ་བོ་སེམས་ཀྱི་ཐོག་རེ་དུས་ནང་ཚེ་ཡ་ཅན་འདི་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་སོང་སོང་འདྲ་བྱས་ན་ཡོང་མི་ཡོད་རེད། ངེད་རིགས་ནི་ཤོག་འགའ་ཡོང་མི་ཡོད་མ་རེད། གོ་ཟན་གསར་པ་ཅན་འདི་ཐོ་སོག་རེ་བཟོ་མཁན་ལེ་རེད་ལ། དེ་དེ་ཤི་རེ་ཡོད་མ་རེད། ཐོ་སོག་བཟོ་སར་དུས་དང་ཕན་གོ་ས་ལོང་འགྲོ། གྱན་སར་ལྟ་ན་བཟོ་བཟོ་ཞིག་གསར་པ་ཅན་གཉིས་མ་འགྲོ་འདུག་ལ། ཐི་ཡ་འདྲ་འཇག་ན་ཅི་ཤེས་སྣུམ་འདྲ་འགོས་ཁོ་ན་ཅི་ཤེས་དེ་དེ་འདྲ་མི་བཟོ་ལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་སོགས་ཁོང་ཚོ་ལྟོ་ཟ་མ་ཟོས་ན་དང་ཀོ་ཅི་གང་འགྲོ་ཕྱིར། ཁྱོད་ལ་གང་ན་ཕན་ཡ་གྲངས་མེད་ཡོད་ལ། ཁྱེད་ཚོ་བུ་ལ་གང་ན་ཤེས་མ། བཟའ་ཡ་ཚེ་རོལ་གང་ན་ཤེས་མ། ཀོ་ཅི་ཁྱེད་ཚོ་བཟའ་ཚང་གི་དགོང་ཚོ་རེ་ལུག་རེ་ཕ་གི་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་སོང་མ་གི་སྐྱབས་གནས་དཀོན་མཆོག་གསུམ་བུ་གི་མཆོད་ཟེར་དེ་ནི་ཚང་མ་གཅིག་གིས་མཆོད་ན་ཅི་འདྲ་གི་ཕན་ཐོགས་ཆེན་པོ་ཡོད་ས་རེད། ཁྱེད་ཚོས་དགོང་གི་ཡིད་ཚད་དཀོན་མཆོག་གསུམ་མཆོད་འགྲོ་རེད། ཉིན་རེ་དགོང་རེ་ནི་ཀི་ལི་རེད་བ། དཀོན་མཆོག་གསུམ་མཆོད་པ་རེད་འབུལ་ལོ་རེད། དགོང་རེ་ཀི་དེ། ཇ་རེ་འཐུང་དུས་སྐྱབས་གནས་དཀོན་མཆོག་གསུམ་མཆོད་པ་རེད་འབུལ་ལོ་རེད། དེ་འདྲ་བྱེད་མ་ཐུབ་ན་ནི་དེ་མཆོད་པ་དེ་ཚོ་རེ་སོང་ཁྱོད་ཤི་ཤོང་སོ་ཁྱོད་ཚོ་རེ་ས་ཁྱོད་རིགས་ལས་འགན་རེད། ཚོ་རེ་ས་ཁྱོད་མ་ཤོང་ན་ངས་འོ་ཤོང་མི་ཐོག་སོ་དེ་རྒྱ་རེ་དགོས་མ་ཤོང་ན་འོ་མ་ལོ་ལོ་ཅིག་ཤོང་གི་ན་འོ་མ་མེད་མེད་ཅིག་ཏུ་དེ་ཚོགས་རྫོགས་ས་མིན་ལ། ཅིའི་ཤེས་ན་ཁོར་དགོང་རེ་འཐུང་དུས་ཉིན་རེ་མཆོད་པ་རེད་པོ། ཇ་རེ་འཐུང་དུས་ཉིན་རེ་མཆོད་པ་རེད་པོ། དེ་འདྲ་བདེན་པའི་ཤེས་ཀྱི་ན་ཉིན་ནི་ཅི་ཙམ་མ་བྱས་ཙོག་ཙོག་རེ་བརྗོད་ལེ་རེད། དེ་དེ་སོགས་ཐམས་ཅད་ཡིད་ལ་བཟུང་གི་ལེ་རེད། དེ་གཙོ་ཆེ་ཡིན་ནོ་གི་ཆེ་བ་དེ་ད་ང་ཚོ་ཅི་ཟེར་གི་ལེ་རོ་གོ་མཆོད་པ་དེ་སོགས་ཀྱི་སྤྱོད་པ་དེ་ལ་རྣམ་པ་གཉིས་སོང་ནོ་གཏོང་རྒྱུ་རེད། ད་དེ་རིང་ངས་དེ་གོ་དེ་བྱས་ནོ་གི་དུས་རྒྱུན་མ་འཆུག་ད་ཁྱོད་ཀྱི་ནུས་པ་ནོ་མང་པོ་ཁོ་ཆེ་འོ་ཉུ་ཤེས་དེ་བཤད་ཤེས་ཤེས་རེད་ལས་སོང་སོང་འདྲ་ཤེས་ཟེར་ལ་ད་བསམ་པ་ནོ་གི་ལས་ཡིན་ད་ད་ཅི་བཤད་ཟེར་ན་སོང་ཟེར་ན་ཤེས་མ་རེད། ད་དུས་རྒྱུན་ཉིན་རེའི་ནང་ལ་འཚོ་བ་གཉིས་རེ་ཡོད་ལེ་རེད། སྐྱིད་མོ་ཟེར་རེ་གཅིག་སྡུག་མོ་ཟེར་རེ་གཅིག་གཉིས་ཡོད་རེད། ཨེ་འགི། དེ་འདི་ལ་ཡང་། ཟ་མ་ཞིམ་པོ་གཅིག་དང་སྡུག་མོ་གཅིག་གཉིས། གོས་ཡག་མོ་དང་སྡུག་མོ། སེམས་སྐྱིད་མོ་དང་སྡུག་མོ། སྣང་ཤེས་ཡག་མོ་དང་སྡུག་མོ། ད་ཡག་སྡུག་གཉིས་ཆུང་ཆུང་ རེ་མོས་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 ཡག་མོ་རེ་གི་མཚམས་ལས་སྡུག་མོ་རེ་སྡུག་མོ་རེ་རེ་མཚམས་ལས་ཡག་མོ་རེ་ཆུང་ཆུང་རེ་དེ་ཨེ་མིན་གི་གཟི་ཆུ་རུ་རྩ་བ་ཟིག་འདྲ་བྱས་དེ་གི་ལ། ད་སྡུག་དེ་ཅི་སོང་གི་རེད་ཟེར་ན་ང་སྐྱེ་བ་སྔ་མའི་གི་སྡིག་པའི་གི་ལས་པའི་འབྲས་བུ་ཨེ་ར། ད་སྡིག་པ་བཟོ་འདུག་ཕོད་ས་ཨེ་གི་ཆོས་སོང་གི་རེད། དེ་མགོ་འདྲ་གྲོང་མི་ན་འདུག་ན་ད་ཁྱོད་མགོ་ཟ་གི་སྡིག་པ་གསོག་ཕོད་ས་ཨེ་གི་ད་ལྟར་དེ་འདྲ་ན་ར་སོང་སོང་འདྲ་ཅི། ད་འགྲོ་བ་སེམས་ཅན་ཐམས་ཅད་མགོ་ན་འདུག་མི་མང་པོ་བརྗོད་ཀྱི་རེད། དེ་གཙོ་བྱས་པའི་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ང་ལ་སྨིན་ལས། ང་རང་གི་ན་ན་ས་སྡུག་བསྔལ་འདི་གོ་ཆོད་འགྲོ་བ་ཤོག་འགྲོ་བ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་འདི་ལྟ་བུ་མི་མྱོང་བ་ཤོག་དེ་སྨོན་ལམ་རེ་རེ་རྒྱག་གི་ལ། སྡུག་བསྔལ་ཆོས་རེ་འགྲོ་ལ། ཁོ་རེ་ཤི་ན་ཤི་མ་ཟ་མ་འོ་ཞིམ་པོ་ཟ་རྒྱུ་ནི། གོ་ས་ཡག་མོ་གྱོན་རྒྱུ་ནི། དེ་ནས་སྐད་ཆ་འོ་ཡག་མོ་གོ་བུ་ཕོ་ཤེས་ར་བུ་མོའི་ལ་ཏོག་ར་ཙི་ཀོ་དེ་འཛུལ་ནི་ལས་ཁ་མི་བཙུགས་འདུག་བཙུགས་རྒྱུ་འདྲ་མི་རེད་ན་ཤེས་མ་ལ། ད་དེའི་ཚེ་ན་ཅི་ཟེར་གི་རེད་ཟེར་ན་སྐྱབས་གནས་དཀོན་མཆོག་གསུམ་གྱི་བཀའ་དྲིན་ཐུགས་རྗེ་ང་རང་སྐྱེ་བ་སྔ་མ་གི་དཀར་པོ་དགེ་བའི་ལས་ལ་བརྟེན་ནས་འདི་ར་འདི་འདྲ་འབྱུང་རྒྱུ་ཡོད་རེད། མུ་མཐུད་ལ་ངས་དགེ་བ་སྒྲུབ་དགོས་ཨ། ང་རང་བདེ་སྐྱིད་འབྱུང་བ་བཞིན་དུ་འགྲོ་བ་ནང་བཞིན་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འདི་འདྲ་གྱི་ཞིག་འགྲོ་བ་ཤོག་བླ་མ་དཀོན་མཆོག་མཁྱེན་སོང་སོང་བྱས་ན་ཆོས་རེད་འགྲོ་རེད། ཟ་མ་ཡག་མོ་ཅིག་ཟ་རྒྱུ་རྙེད་ན་དེ་འདྲ་སོང་གི་བསམ་གི་དགོས། འགྲོ་བ་སེམས་ཅན་ཐམས་ཅད་ཀྱིས་འདི་འདྲ་ཟ་མ་ཞིམ་པོ་ཅིག་ཟ་རྒྱུ་རྙེད་པ་ཤོག་དཀར་པོ་དགེ་བའི་གི་འབྲས་བུ་རེད། དཀར་པོ་དགེ་བ་སྒྲུབ་གི་བསམ་གི་ལ་སོང་གི་ལ་རེད། ངན་པ་འཛིན་ན་ཟ་རྒྱུ་མ་རྙེད་ལེ་ཡིན་ན་ཟ་མ་ངན་པ་ཟ་རྒྱུ་འདི་སྡིག་པའི་གི་ལས་ཀྱི་སྟེང་ནས་བྱུང་ཟིན་གྱི་རེད། འདི་འདྲའི་ཟས་ངན་པ་གྲོང་སུ་གཅིག་ཟ་མི་དགོས་པ་ཤོག་སོང་ན་ཆོས་རེད། ཁོར་ཅི་བྱས་ན་ཆོས་དེང་རིང་ནི་ཆོས་འགྲུབ་དུས་ཅི་སོང་བསམ་གི་ཁོ། ང་དེ་རིང་ཆོས་ཡག་མོ་འགྲུབ་ཚེ་ཆོས་ཡག་མོ་བཤད་དེ་དད་པ་ཡོང་ར་ལི་བཤད་དེ་སྐྱབས་མེད་འདས་མེད་སྙིང་ཆུ་འདྲ་ཅིག་ཏུ་ཤ་བསྡད་དེ། ད་འདི་འདྲ་ཅིག་འགྲོ་བ་སེམས་ཅན་ཐམས་ཅད་ལ་རེ་འགྲོ་བ་བསམ་པ་བཟང་པོ་བཤད་འགྲོ་བ་ཤོག་སོང་བཞིན་དུ་དེའུ་ཆོས་རེད། ཉ་རེ་ཉ་རེ་ཆོས་འོ་གོ་ཤེས་པ་གཉིས་བལྟས་ནས་ན་ཤེས་མ་ལ་ཕོ་བདུད་མོ་དེ་འདྲ་གཉིས་དེ་ཕང་པོ་གྲོང་མི་བཤད་དེ་ཆོས་གོ་མ་དེ། ད་ཚང་མ་གི་གཉིས་ཀས་ཆོས་འགྲོ་ཤོག་སུ་གཅིག་གཉིས་མི་དགོས་པ་ཤོག་སོང་སོང་བྱས་ན་དེའུ་ཆོས་རེ་འགྲོ་ཅི་རེད། དེ་དེ་འདྲ་འདྲ་རེ་བསམ་བློ་གཏོང་དགོས་ཀྱི་དེ་གལ་ཆེན་པོ་རེད། དུས་རྒྱུན་དུ་རེད། དེ་རིང་གི་རིང་ནི་ཁོ་ཅི་བྱས་ད་ན་ཆོས་རེད་ནི་མི་འགྱུར་མི་དེ་ངས་མཛད་ལ། ཆོས་སྒྲུབ་མ་ཤེས་ན་ཆོས་སྒྲུབ་སུ་ཅོ་ཅོ་འདུག་འདུག་རེད། རང་གི་རིང་ནི་ཚོ་རེ་ཚོ་ཁ་ལ་ཁོ་འཁྲིག་མ་ཁོ་ཀོ་ར་ཁོ་བོད་འགྲོ་དེ་ད་རེ་ཐུག་ཚུ་ཚེ་རེ་ཅི་རེད་སོང་སོང་འདུག་གི་ཚེ་ད་རེ་ཁོ་ཚོ་རེ་ད་རེ་ཚེ་ལེ་ན་ལང་ལ་ཐོ་རྒྱག་ཤི་ཟེར་མི་འདྲ་ལང་ཁ་སུ་ཞིག་སུ་ཞིག་ཐུག་ཤ་ཅ་ཤི་མ་ཉིད་བཤད་ཤ་དེ་ང་སྤྲོ་ལོས་ལོང་ཟེར་མི་འདྲ་ཤི་ཧོ་ཀྲོང་ལས་ལ་དོན་དེ་འདྲ་ཀོ་ར་འགྲོ་ཉིད་བཤད་ཕོ་བདུད་མོ་སོང་འདུག་གི་ཤི་ངོ་ལ་ཁ་ཤི་ཚེ་ཚོ་རེ་ངུ་སི་ཚེ་ཟེར་ན་ཤེས་པ་ལ་དེ་ཚིག་ངན་པ་གཏོང་ཚེ་དེ་ཆོས་སྒྲུབ་འདུག་དུས་འདུག་ལ། ཆོས་སྒྲུབ་ཤེས་ལེ་ཡིན་ན་ཉན་འདུག་དུས་དེ་སྒྲུབ་བརྗོད་བསམ་གི་ལ། འདོད་ཆགས་ཞེ་སྡང་ཤུགས་དྲག་པོ་བྱས་ན་ཅི་བསམ་གི་རེད། ང་རང་ནི་འདོད་ཆགས་ཞེ་སྡང་འདི་འདྲ་གི་དབང་དུ་གྱུར་སོང་། ད་འདྲེ་ཅན་ཐམས་ཅད་འདི་འདྲ་གི་ཆགས་སྡང་མང་པོ་མང་སུ་གི་ལས་ངན་པ་འདི་འདྲ་མི་བྱེད་པ་ཤོག་ང་རང་གི་ད་རེས་ཉོན་མོངས་པ་སྐྱེ་བ་འདི་ཞིག་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པ་གི་གོ་ཆོད་འགྲོ་བ་ཤོག་བསམ་འདྲ་ཉོན་མོངས་དགེ་རྩ་རེ་ཡོད་ལེ། བསམ་པ་བཟང་པོ་བྱས་ན་ང་རང་ལ་ལྷག་ཚད་བཤད་འགྲོ་བ་ཤོག་དྲན་གི་ལེ། ད་གཙོ་བོ་དེ་ཆོས་པ་ཟེར་གྱི་དེ་གི་ཆོས་ཀྱི་སྙིང་པོ་དེ་ཁེ་དང་རྒྱལ་ཁ་གཞན་ལས་བྱུང་གྱོང་དང་གོད་ཁ་རང་གིས་ལེན་ཟེར་ལེ། ད་རྒྱལ་སྲས་ལག་ལེན་གྱི་བསྡུས་པ་འདྲ་ཅིག་དེར་ཆོས་ཀྱི་སྙིང་པོ་འདྲ་ཅིག་དེར། དེ་ནས་བློ་སྦྱོང་དལ་བདུན་མ་གི་སྙིང་པོ་བོ་དེར། དེ་ཁེ་དང་རྒྱལ་ཁ་གཞན་ཐུག་གཞན་ཐུག་དུས་ན་ཆོས་རེད། ཆོས་པ་རེད། ཁེ་དང་རྒྱལ་ཁ་ནི་ཅིག་གཞན་ཐུག་ས་མེད་གི་ཨ་ཕོ་ཚོ། ད་ང་རེ་ནས་ཅི་ཟེར་གི་ལེ་རོ་གོ་དགེ་བ་ན་ཞེ་རོ་སྒྲུབ་ཀྱི་སོང་ན་དེ་ཆོས་ཅི་འགྲུབ་རྒྱུ་ཡོད་མ་རེད། དེ་ནས་ཅི་ཟེར་གི་ལེ་རོ་གོ་ཟ་མ་ནི་ཅི་ཟ་མིན་ཟ་མིན་གི་ཕུ་བ་ཡོང་འདྲ་རྒྱག་གོ་གི་དུ་དེ་ཆེ་ནོ་དོན་དང་། ཇོ་ཇོ་ས་ཇོ་ཇོ་ས་མེད་གི་ལ་ཁེ་དང་རྒྱལ་ཁ་ནི་གཞན་ཅི་མི་གི་དེ་ངས་འོ་གཞན་ཅི་མི་བླ་མའི་ཁ་རོ་ཟེར་འདི་རེད། ཆོས་ཞེ་རོ་འགྲུབ་གི་འདུག་གི་རེད་ན་མི་ཡིན་ཅི་འདུག་ཚོ་རེད། དེ་ཆོས་འགྲུབ་རྒྱུ་ཡོད་མ་རེད། ཟ་མ་ཅི་ཡོད་ཟ་མི་ལས་མ་འགྲོ་ཕུ་བ་རྒྱག་ཅི་བྱེད་གི་རེད། ཟ་མ་ཡོད་རུང་གི་ཁོང་ལ་ཅོ་ཅོ་དེ་རེད་འདུག་རྒྱག་ཏུ་དེ་དུ་ནོར་ཕོག་ཆེ་ནོ་ལྟོས་ཨ་དེ་རྒྱག་རྒྱུ་ཡོད་མ་རེད། ཁེ་དང་རྒྱལ་ཁ་ནི་ཕ་མ་ལ་འོ་ཅི་མི་སྤྲད། བཟའ་ཡ་ཚེ་རོགས་ལ་ཅི་མི་སྤྲད། ལྷག་པར་དུ་གནས་འདུག་ས་འདི་ལ་སྤྲད་མི་ཉན་དགོས་མི་ངའི་ལོ་འགྲོ་ནས་མི་ཤེས། ད་ཆོས་སྒྲུབ་དགོས་ཀྱི་འདུག་དྲན་ན་དེ་ཆོས་སྒྲུབ་རྒྱུ་ཡོད་མ་རེད། ཁེ་དང་རྒྱལ་ཁ་གཞན་ཡིན་གྱི་དེ་ཆོས་རེད། གྱོང་དང་གོད་ཁ་རང་གིས་ལེན་གྱི་དེ་ཆོས་རེད། དེ་མཚམས་མཚམས་ལ་ཁེ་དང་རྒྱལ་ཁ་གཞན་ལ་མ་སྤྲད་རང་སྤྲད་རེད་ཁོ་བརྗོད་རུ་ཁོ། སྤྲད་མི་མེད་ཀྱི་འདུག་ཁོ་བརྗོད་དེ་ཡི་གེ་བཙལ་ན་ད་རེད་དེ་སོང་ལ་དགའ་དགའ་འདུག་རེད་འདུག་ལ། དཔེར་ན་དངུལ་འདྲ་ལ་རྐུ་མ་ཁུ་ཁུ་ལས་ཡིན་ན་རྐུ་དགོས་ཀྱི་དྲན་མ་ད་ཁུ་ཚར་ཟིན་ན་འགྱོད་པ་བཟོ་མི་དགོས་ལ། ཤ་སྔ་མའི་བུ་ལོན་འཕྲོད་འགྲོ་ཡི་རེད་རེད་དེ་རེད་དེ་ལོག་ཏུ་ལོག་ཏུ་ཆོག་ཏུ་ཆོག་ཏུ་ཁོ་རང་བོད་ཆོས་འགྲོ་བ་ཤོག་སོང་བསྔོ་བ་སྨོན་ལམ་བརྗོད་ཁུ་དོ་ཆོས་རེད་འགྲོ་རེད། དེ་འདྲ་མ་ཡིན་ན་སྦྱིན་པ་ཡིན་དུས་དེ་ཆོས་མི་རེད་རེད་རུ། ཨ་ཡི་ད་ན་ནིང་གཅིག་སློང་ཞིག་ད་ལོ་གཅིག་སློང་ཞིག་ད་འོ་ཡི་རེ་སློང་སློང་རེད་ད་ད་གཅིག་ཡིན་འདུག་གི་རེད་ལ་སོང་སོང་འདྲ་རེད་ལས་ཆོས་རེད་མ་རེད་དེ་ད་དུ་ཡི་རེ་བཟུང་། འོ་ཡ་ད་ཤ་འགྲོ་དེ་སོ་དེ་ནས་ད་མ་ཆ་སོང་འདྲ་ཅིག་ཧ་ལམ་ཧ་ལམ་འདྲ་ཅིག་ཁོ་ཚ་རེད་ཡིན་ད་ང་ཚོ་དེ་ཡི་གི་འཇུ་དུ་ལ་ཤེས་རེད་ཟིག་གང་། དེ་ནས་སྡོམ་པ་ཀུན་ལ་ཡོད་མེད་ཀྱང་སྐྱབས་སུ་མ་སོང་བ་ལ་མེད་གསུངས་པས། སྡོམ་པ་ཐམས་ཅད་ཀྱི་གཞི་རྟེན་སྐྱབས་སུ་འགྲོ་བ་འདི་ཉིད་རེད་ལ། ཆོས་ཐམས་ཅད་ཀྱི་རྩ་བའང་སྐྱབས་སུ་འགྲོ་བ་འདི་ཉིད་ཡིན་ལེ་རེད། དེ་ནས་ཅི་ཟེར་གི་ལེ་རོ་གོ་ཆོས་དེ་ནང་པ་སངས་རྒྱས་པ་ཡི་གི་ ཆོས་དང་རྒྱུ་དང་ལོངས་སྤྱོད་དེ་དེ་ནས་གཙོ་བོ་དེ་སྐྱབས་སུ་འགྲོ་བ་ཡོད་ན་དེ་ནས་ནང་པ་སངས་རྒྱས་པ་ཡི་གི་ཆོས་དང་། སྐྱབས་སུ་མ་སོང་བ་ཡིན་ན་དེ་ནས་ནང་པ་སངས་རྒྱས་མ་བ་ཡི་གི་ཆོས་མ་ཡིན་པ་རེད་ད་རེད།